གཙོ་བོ་བྱང་ཆུབ་ཀྱི་སེམས་དང་། སྟོང་ཉིད་ཀྱི་ལྟ་བ་དེ་ཚོའི་གྲས་སུ་བཤད་དགོས་རེད་དེ། ཨ་ནི་གཙོ་བོ་སེམས་ཁམས་རིག་པ། སེམས་ལ་ཞི་བདེ་ག་འདྲ་སྒྲུབ་དགོས་ཀྱི་ཡོད་མེད། དེ་དང་། དེ་ནི། ད་ང་རང་ཚོ་འདི་ཞི་གནས་ཀྱི་བསམ་བློ་བཏང་སྟངས་དེ་བསམ་བློ་བཏང་ཡག་པོ་མིན་འགྲོ། སེམས་འཇོག་པ། ཉེ་བར་འཇོག་པ། དུལ་བར་བྱེད་པ། ཞི་བར་བྱེད་པ་ཟེར་དེ་ཚོ་ཅིག་འདུག་ཁྲིད་ཐུབ་ན་ཡང་ཡིན་གཅིག་མིན་གཅིག་ཆོས་པ་ཡིན་དགོས་མ་རེད། ཡིན་གཅིག་མིན་གཅིག་ནང་པ་ཡིན་དགོས་མ་རེད། ད་ལྟ་སེམས་ཀྱི་ཞི་བདེ་ཡོང་ཡག་ཅིག་གི། སེམས་དམིགས་པ་ལ་རྩེ་གཅིག་ཏུ་འདུག་སེ་གནས་ཡག་ཅིག་འགྲེལ་བཤད་རྒྱབ་ཐུབ་ན་མི་མང་པོ་དགའ་པོ་བྱེད་ཀྱི་རེད། ཤེས་སོང་ང་། ཡང་ཡིན་གཅིག་མིན་གཅིག་ནང་པ་བྱེད་དགོས་ཡོད་མ་རེད། ཆོས་པ་བྱེད་དགོས་ཡོད་མ་རེད། རེད་བ། གང་ལྟར་ང་རང་ཚོའི་མིའི་རྣམ་དཔྱོད་ཅིག་ཡོད་བསྡད་པ་དེ་ཁོ་སེམས་ཕར་དུ་ཞི་བར་གནས་པའི་ཐོག་ནས་ཨེ་ནི་དོན་དག་ག་ཡིན་ནའི་འདུག་བསམ་བློ་བཏང་པ་ཡིན་ན། ཨེ་ནི་འཇོག་སྒོམ་གྱི་གཞིར་བཞག་ནས་ཨེ་ནི་དཔྱད་སྒོམ་གྱི་འདུག་སེ་འགྲོ་སྟངས་འདི་གིས་ཏན་ཏན་ཆོས་མེད་མཁན་གྱི་མི་ལ་ཕན་གྱི་རེད། ཤེས་སོང་ང་། འདུག་སེ་འགྲེལ་བཤད་རྒྱབ་དགོས་ད།